ལྷན་རྒྱས་ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་9དང་། ཕྱི་ལོ་2021ལོའི་ཟླ་བ་9པའི་ཚེས་15རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། རྫ་དབོན་པོ་ནས་འཛིན་བཟུང་བྱས་པའི་བོད་མི་རྣམས་ལ་བཙོན་ཁང་ནང་ཟ་མ་དང་གྱོན་ཆས་ཡག་པོ་མེད་པའི་དཀའ་ངལ་འཕྲད་བཞིན་པའི་སྐོར་དང་། རྒྱ་གར་ལྷོ་ཕྱོགས་དགོན་སྡེ་ཁག་ནས་ལུས་སེམས་ཁམས་ཀྱི་རིག་པའི་ཐོག་ལ་ཉམས་ཞིབ་གནང་མཁན་དགེ་འདུན་པ་རྣམ་པས། ཕྱི་ལོ་2021ལོའི་རྒྱལ་སྤྱིའི་ལུས་སེམས་ཁམས་ཀྱི་རིག་པའི་ཚོགས་ཆེན་ཐོག་ལ་སྒོམ་སྒྲུབ་ཉམས་ལེན་གྱི་དཔྱད་ཞིབ་རིམ་པའི་གྲུབ་འབྲས་སྙན་ཐོ་སྙན་སྒྲོན་གནང་བའི་སྐོར། འཕྲོད་བསྟེན་ལས་ཁུངས་ནས་བོད་ཁྱིམ་སློབ་གྲྭ་གསུམ་དུ་ཁྲག་ཚད་མ་ལོངས་པའི་ནད་གཞི་ཕོག་ཡོད་མེད་བརྟག་དཔྱད་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། ཉེ་ལམ་སྤྱི་ཟླ་8པའི་ནང་རྒྱ་ནག་གཞུང་གིས་བོད་ཁམས་དཀར་མཛེས་ཁུལ་སེར་ཤུལ་རྫོང་རྫ་དབོན་པོ་དགོན་གྲོང་གཉིས་ནས་བོད་མི་སྐྱ་སེར་གྲངས་121འཛིན་བཟུང་བཙན་ཁྲིད་བྱས་པ་དེ་དག་བཙོན་ཁང་ནང་ཟ་མ་དང་གྱོན་ཆས་ཡག་པོ་མེད་པའི་དཀའ་ངལ་འཕྲད་བཞིན་ཡོད་པ་རེད་འདུག་དེ་ཡང་གསར་འགྱུར་བརྒྱུད་ལམ་ཁག་གི་ནང་གནས་ཚུལ་སྤེལ་བར་གཞིགས་ན། རྫ་དབོན་པོ་ཁུལ་ནས་བོད་མི་སྐྱ་སེར་གྲངས་121འཛིན་བཟུང་བཙན་ཁྲིད་ཀྱི་བཀག་ཉར་འོག་ཡོད་པ་ལྟར། ད་ཆ་ཉིན་གྲངས་20ལྷག་འགྲོ་གི་ཡོད་ཀྱང་། དེ་སྔ་བོད་མི་བཞི་གློད་གྲོལ་བཏང་བ་ལས། བོད་མི་གཞན་རྣམས་ལ་བཀག་ཉར་འོག་ཡོད་པ་མ་ཟད། བོད་མི་ཁོང་རྣམས་ལ་ཟས་དང་གྱོན་གོས་ཀྱི་དཀའ་ངལ་དང་ནང་བཞིན་སྨན་ཁང་དུ་བསྟེན་གཏུག་བྱ་རྒྱུ་བཀག་སྡོམ་བྱེད་བཞིན་ཡོད་པ་འཁོད་འདུག་རྒྱ་ནག་གཞུང་གིས་རྫ་དབོན་པོའི་དགོན་གྲོང་གཉིས་སུ་དམག་མི་འབོར་ཆེན་བཏང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་བྱས་པ་དང་། བཙན་བྱོལ་དུ་ཡོད་པའི་བོད་མི་དང་འབྲེལ་བ་བྱས་པའི་ཉེས་མིང་འོག་སྐྱ་སེར་མི་གྲངས་121ཙམ་འཛིན་བཟུང་བྱས་ཏེ། སེར་ཤུལ་རྫོང་དུ་བཙན་ཁྲིད་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། ད་ལྟའི་ཆར་བོད་མི་སྐྱ་སེར་གྲངས་117སེར་ཤུལ་རྫོང་ཐོག་ཏུ་མུ་མཐུད་བཀག་ཉར་འོག་ཡོད་པ་རེད་འདུག་ཨུ་རུ་སུའི་རྒྱལ་ས་མོ་སི་ཀོར་སྐོང་ཚོགས་གནང་བའི་ཕྱི་ལོ་2021ལོའི་རྒྱལ་སྤྱིའི་ལུས་སེམས་ཁམས་ཀྱི་རིག་པའི་ཚོགས་ཆེན་ཐོག་ལ། རྒྱ་གར་ལྷོ་ཕྱོགས་དགོན་སྡེ་ཁག་ནས་ལུས་སེམས་ཁམས་ཀྱི་རིག་པའི་ཐོག་ལ་ཉམས་ཞིབ་གནང་མཁན་དགེ་འདུན་པ་རྣམ་པས། སྒོམ་སྒྲུབ་ཉམས་ལེན་གྱི་དཔྱད་ཞིབ་རིམ་པའི་གྲུབ་འབྲས་སྙན་ཐོ་སྙན་སྒྲོན་གནང་འདུག་དེ་ཡང་ཟླ་བ་འདིའི་ཕྱི་ཚེས་9ཉིན་ཚོགས་པའི་ལྷན་ཚོགས་ཀྱི་བརྗོད་གཞི། སྒོམ་སྒྲུབ་ཀྱི་ལུས་སེམས་ཁམས་ཀྱི་རིག་པ་ཞེས་པ་དེ་བཞིན་ཨུ་རུ་སུ་ཚན་རིག་སློབ་གཉེར་ཁང་གི་ཨེན་པི་བྷག་ཏ་རེ་བ་མིའི་ཀླད་པའི་བསྟི་གནས་ཁང་གསར་འཛུགས་གནང་མཁན་སློབ་དཔོན་མེད་ཝེ་དེབ་ལགས་ཀྱིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཨུ་རུ་སུ་དང་ཨ་རི། རྒྱ་གར་བཅས་ནས་མཉམ་ཞུགས་གནང་མཁན་ཕེབས་ཡོད་པ་རེད། སྒོམ་སྒྲུབ་ཉམས་ལེན་ཐོག་གི་ཉམས་ཞིབ་པ་ཨ་རིའི་ཝིས་ཀོན་སིན་མཐོ་སློབ་ཀྱི་སློབ་དཔོན་ཌོག་ཊར་རི་ཅར་ཌེ་ཝིཌ་སན་ལགས་དང་སློབ་དཔོན་མེད་ཝེ་དེབ་ལགས། ལྕམ་སྐུ་ཀྲའོ་ནི་ཏིད་ཝེལ་ལགས་དང་ནང་བཞིན་བོད་ཀྱི་སྨན་རྩིས་ཁང་གི་སྨན་རམས་པ་ངག་དབང་སྦྱིན་པ་ལགས་དང་སྐར་རྩིས་པ་བསྟན་འཛིན་བློ་ལྡན་ལགས་བཅས་ཀྱིས་སྒོམ་སྒྲུབ་ཉམས་ལེན་དང་ཀླད་ཁམས་ཚན་རིག་ཐུགས་དམ་སོགས་བརྗོད་གཞི་ཁག་གི་ཐོག་ལ་ཉམས་ཞིབ་གནང་བའི་གྲུབ་དོན་གཟིགས་འབུལ་ཞུས་པ་དང་འབྲེལ་བགྲོ་གླེང་ཡང་གནང་འདུག་སློབ་དཔོན་མེད་ཝེ་དེབ་ལགས་ཀྱིས་རྩ་བའི་རྒྱལ་སྤྱིའི་ལྷན་ཚོགས་འདི་བཞིན་འདས་པའི་ལོ་ངོ་30འི་རིང་ལ་འཚོགས་བཞིན་ཡོད་ཀྱང་། ཐེངས་འདིར་ལུས་སེམས་ཁམས་ཀྱི་རིག་པ་དང་ནང་ཆོས་བར་གྱི་འབྲེལ་བ་དང་། ལུས་སེམས་གཉིས་ཀྱི་འཐབ་ཕྱོགས་ཐོག་གི་བགྲོ་གླེང་འདི་བཞིན་དེ་སྔ་དང་མ་འདྲ་བའི་ད་ལན་ཐེངས་དང་པོ་ཆགས་ཀྱི་ཡོད་པ། དེ་ཡང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་དང་རྒྱབ་སྐྱོར་མཛད་པའི་བཀའ་དྲིན་ལས་ཡིན་པ་གསུངས་འདུག་ཨུ་རུ་སུ་དང་བོད་ཀྱི་ཐུགས་དམ་ཉམས་ཞིབ་ལས་གཞིའི་སྡེ་ཚན་ཁ་པའི་སློབ་སྟོན་པ་དགའ་ལྡན་བྱང་རྩེ་གྲྭ་ཚང་གི་དགེ་བཤེས་བློ་གྲོས་བཟང་པོ་ལགས་ཀྱིས་ལས་གཞི་སྤྱི་དང་ལྷག་པར་དུ་ད་ལན་གྱི་ལྷན་ཚོགས་སྐོར་ལ་ཡང་ངོ་སྤྲོད་གནང་དོན། ད་རྒྱབ་ལྗོངས་དེ་གི་ཐོག་མའི་ཀུན་སློང་གནང་མཁན་དེ་གཙོ་བོ་དེ་༸གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་ཆགས་བསྡད་ཀྱི་ཡོད་རེད། དེའི་སྒང་ལ་ཡང་འགན་རྐང་བཞེས་བསྡད་མཁན་དེ་ཨུ་རུ་སུ་གི་ཚན་རིག་པ་པྲོ་ཕེ་སར་མེད་ཝེ་དེབ་ཀ་པ་ལང་གཙོས་པའི་གི་ཚན་རིག་པ་སྐོར་ཅིག་ཡོད་རེད། དེ་ནས་འདི་ནས་ཕར་གདན་ས་ཁག་ནས་དགེ་འདུན་པ་ཞལ་གྲངས་8ཙམ་ཅིག་ཕ་གིར་ཕར་ཆེད་དུ་གཉེར་ནས་ཕེབས་བྱས་ནས་དབང་རྩ་དང་འབྲེལ་བའི་གི་གནས་ཚུལ་དང་། དེ་ནས་དངོས་སུ་ལག་བསྟར་ལ་ཉེ་བར་མཁོ་བའི་གི་ཡོ་བྱད་འདི་ཚོ་བཀོལ་སྤྱོད་བྱེད་སྟངས་སྐོར་ལ་ཡང་འདུག་བྱས་ནས་སློབ་སྦྱོང་བྱས། དེའི་ཚུར་ཕེབས་ནས་ད་དགེ་འདུན་ཞལ་གྲངས་90ལྷག་ཙམ་ཅིག་ད་སྒོམ་སྒྲུབ་དང་འབྲེལ་བའི་ཐོག་ལ་ཐོག་གི་ཉམས་ཞིབ་དེའི་ཐོག་ལ་ཡང་ཆ་ཤས་བཞེས་ཡོད་རེད། དེ་མིན་པའི་ཡང་ཐུགས་དམ་དང་འབྲེལ་བའི་ཉམས་ཞིབ་མང་པོ་འདུག་ཞིག་གནང་ཡོད་རེད། ད་དགེ་འདུན་པ་འདི་ཚོ་གྲས་དེ་གཙོ་བོ་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་གཞི་ལ་ཡང་མ་བསྐུལ་དང་བླངས་ཀྱི་ཐོག་ནས་སྤྲོ་བ་ཆེན་པོའི་ཐོག་ནས་ཉམས་ཞིབ་གནང་བཞག་པ་ཞིག་རེད། ད་འདི་གི་གལ་གནད་ཀྱི་རང་བཞིན་འདྲ་བོ་ཅིག་འདུག་ཟེར་ནས་མར་ཞུས་པ་ཡིན་པ་ཡིན་ན། ད་ང་ཚོ་སྔོན་ཆད་ཀྱི་གནས་ཚུལ་ལ་ཕར་བལྟས་ཡོང་དུས་ཙམ་པ་ལ། ད་ལྟ་བར་དུ་བོད་བརྒྱུད་ནང་བསྟན་དང་འབྲེལ་བའི་གི་སྒོམ་སྒྲུབ་ཀྱི་ཉམས་ལེན་གྱི་ཕན་ནུས་ཡོད་བསྡད་པ་དེ་ཚོ་ཚན་རིག་ཚགས་ཤོག་མང་པོ་ཞིག་གི་ནང་ལ་ཐོན་བཞག་པ་ནང་ལོགས་ལ། མང་ཆེ་བ་ཅིག་ཕ་གིའི་ཕྱི་རྒྱལ་གྱི་སློབ་ཕྲུག་དེ་ཚོ་གྲས་ལ་ཡ་ཟླ་བ་ཁ་ཤས་ཅིག་རིང་ལ་ཡ་འདུག་ཅིག་སྒོམ་སྒྲུབ་བྱེད་བཅུག་ནས་གྲུབ་འབྲས་ག་རེ་ཐོན་གྱི་འདུག་ཀླད་པའི་འགྱུར་བ་ག་རེ་ཡོང་གི་འདུག་འདུག་སེ་བལྟས་བྱས་ནས་གྲུབ་འབྲས་ཐོན་བཞག་པ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་རིང་འདི་དམིགས་བསལ་ཐུན་མོང་མ་ཡིན་པ་ཞིག་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ཕལ་ཆེར་ད་ལྟ་འདི་ཚན་རིག་གི་འདུག་ ད་གདན་ས་ཁག་གི་ད་དགོན་སྡེ་ཁག་གི་དགེ་འདུན་པ་རྣམ་པ་ཚོ་ལ་ཡང་ཞིབ་འཇུག་གི་ལམ་ནས་སྒོམ་སྒྲུབ་ཀྱི་ཐོག་ལ་ཡང་དེ་འདྲའི་ཁྱབ་ཆེན་པོའི་གི་ད་ལས་གཞི་སྤེལ་ཡ་དེ་ཕལ་ཆེར་ཐེངས་དང་པོ་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཞིབ་འཇུག་གི་མཉམ་ཞུགས་གནང་མཁན་འདི་ཚོ་ཁྲིད་དེ་ཨ་ནི་དགེ་འདུན་པ་རྐྱང་རྐྱང་རེད། ཨ་ནི་ད་དགེ་བཤེས་དང་དགེ་བཤེས་མ་ཡིན་པ་མང་པོ་ཡོད་རེད། བླ་སྤྲུལ་མང་པོ་ཡོད་རེད། དེ་ནས་ད་འདི་གི་གྲུབ་འབྲས་འདི་ཨ་ནི་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་ཆེན་ཞིག་གི་ཐོག་ལ་ཡང་སྙན་སེང་ཞུ་བསྡད་པ་དེ་ཡང་ལོ་རྒྱུས་ཀྱི་ཆ་ནས་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ལ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ནང་བཞིན་ཅིག་གིས་ད་རྒྱལ་སྤྱིའི་བོད་ཀྱི་ཚན་རིག་གི་ཁྱབ་ཁོངས་ནང་ལོགས་ལ་ཡང་འདུག་བྱས་ནས་སྒོམ་སྒྲུབ་ཀྱི་ཕན་ཡོན་དེ་ཚོ་བྲིས་ཏེ་ད་ལྟ་བཟང་ཕྱོགས་ཀྱི་འགྱུར་བ་གྲུབ་འབྲས་ཐོན་བསྡད་པ་དེ་ཚོ་བྲིས་ཏེ་ད་ཁྱབ་སྤེལ་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན། མི་མང་པོ་ཞེ་པོ་ཅིག་གིས་ཨ་ནི་བསམ་བློའི་ཁ་ཕྱོགས་དེ་ཨ་ནི་ཚུར་སློབ་སྦྱོང་གི་རིམ་པ་ལ་ཡང་ཁ་ཚུར་ཕྱོགས་ནས་ཨ་ནི་སེམས་ཀྱི་ཞི་བདེ་གནས་པ་བསྐྲུན་ཐུབ་ཡ་གི་ད་དགོས་པ་དང་གལ་གནད་མང་པོ་ཡོད་རེད་བསམ་གྱི་ཡོད། ལྷག་པར་དུ་ད་ལྟ་དེ་ལ་ཞིབ་འཇུག་བྱེད་པའི་སྐབས་ལ་ཡང་ད་དགེ་འདུན་པ་རྣམ་པ་ཚོ་འདུག་བྱས་ནས་ཕ་གིའི་དམིགས་པ་གཅིག་ལ་བལྟས་ནས་འདུག་ཨ་ནི་སྒོམ་སྐྱོན་པའི་སྐབས་ལ་ཡང་ཁོ་རང་ཚོ་གི་ཕ་གིའི་ཨ་ནི་ཤེས་ཀྱི་ཨ་ནི་ད་ཨ་མཆོག་བརྒྱུད་ནས་སྒྲ་བཏང་བྱས་ནས་ཨ་ནི་སེམས་ཕྱི་རོལ་ལ་འཕྲོ་ཡ་དེ་ག་ཚོད་ཡོང་གི་འདུག་འདུག་ཟེར་བ་ཨ་ནི་ཞིབ་འཇུག་བྱས་ནས་བལྟས་ཡོད་རེད། བལྟས་ཡོང་དུས་ཙམ་པ་ལ་ཨ་ནི་ཕ་གིའི་དམིགས་པ་ལ་ཕར་ཨ་ནི་སྒོམ་སྐྱོན་པའི་སྐབས་ལ་དམིགས་པ་ལ་ཕར་སེམས་དེ་ཕར་ཟུག་བྱས། ཨ་ནི་ཕྱི་རོལ་གྱི་ད་ཅིག་ཁོར་ཡུག་གི་འགྱུར་བབ་དེ་ཚོ་བྲལ་ཏེ་སེམས་ཕར་ཕྱི་རོལ་འཕྲོ་མ་འགྲོ་བར་དམིགས་པ་ལ་ཕར་གཏད། དེ་ཡང་སྐར་མ་2-3་མ་ཡིན་པ་འདུག་ཟེར་ནས་སྐར་ཆ་30་ཨ་ནི་ཆུ་ཚོད་དང་འབྲེལ་ནས་འདུག་སེ་མར་བསྡད་ཡོང་དུས་ཙམ་པ་ལ་ཨ་ནི་ད་ཁོ་རང་ཚོ་གི་ད་འདི་ཁྱད་དུ་འཕགས་པའི་གི་གྲུབ་འབྲས་ཅིག་བརྩིས་གནང་གི་ཡོད་རེད། ག་རེ་བྱས་ནས་ལབ་ན་ད་དེང་སང་གི་དུས་ཚོད་འདི་འཕྲུལ་རིག་དྲ་རྒྱའི་གི་དུས་ཚོད་ཆགས་བསྡད་དུས་ཙམ་པ་ལ། ཨ་ནི་ཅིག་གི་ཕྱིའི་རྣམ་གཡེང་དེ་མང་པོ་ཞེ་པོ་བྱས། འདི་ཡིན་དུས་ཨ་ནི་མིའི་སེམས་ཕྱི་རོལ་འཕྲོ་ཡ་དེ་གི་རྐྱེན་བྱས་ནས་ཨ་ནི་ཕ་གིའི་ད་དེང་སང་ཨ་ནི་ཁོ་རང་ཚོ་attention deficit་ཟེར་གྱི་འདུག་བ། ཨ་ནི་ཅིག་གི་སེམས་ལ་ཡང་ན་ཚ་ཕོག་ཡོང་ཡ་འདྲ་བོ་དེ་འདྲས་དང་ཡང་ལས་ཀ་དེ་ཚོ་བྲལ་ཏེ་ཨ་ནི་ཕ་གི་ལས་ཀ་ཏག་ཏག་ཅིག་ཨ་ནི་ནན་པོ་ཞིག་འཇུག་མ་ཐུབ་པ་དེ་ཚོ་ཚགས་ཚུད་པོ་མ་ཡོང་བ་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་ཡོང་དུས་ཙམ་པ་ལ་ཨ་ནི་སློབ་སྦྱོང་གི་ཉམས་ལེན་དེ་གི་ཨ་ནི་ཁེ་ཕན་ཤུགས་ཆེན་པོ་ཐོན་བསྡད་ཀྱི་ཡོད་བསྡད་པ་ཕན་ནུས་ཤུགས་ཆེན་པོ་ཐོན་བསྡད་ཀྱི་ཡོད་བསྡད་པ་ཅིག་མངོན་གསལ་གྱིས་ར་སྤྲོད་བྱེད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་མ་དང་བྱིས་པའི་འཕྲོད་བསྟེན་ལས་གཞི་ཚན་པའི་གོ་སྒྲིག་འོག་ལ་བཞུགས་སྒར་རྡ་ས་དང་རྡ་སའི་ཉེ་འཁྲིས་སུ་ཡོད་པའི་བོད་ཁྱིམ་སློབ་གྲྭ་གསུམ་སྟེ་གོ་པལ་པུར་བོད་ཁྱིམ་དང་རྡ་སྟེང་དང་རྡ་ཤོད་བོད་ཁྱིམ་བཅས་སུ་ཁྲག་རྫས་མ་ལོངས་པའི་ནད་གཞི་ཕོག་ཡོད་མེད་བརྟག་དཔྱད་གནང་འདུག་ནད་གཞི་དེ་བཞིན་ཁྲག་གི་ནང་ལ་ཡང་ཕྲ་ཕུང་དམར་པོ་Red Blood Cell་ཉུང་བའི་རྐྱེན་གྱིས་བྱུང་གི་ཡོད་པ་དང་། བརྟག་དཔྱད་ཀྱི་བརྒྱུད་རིམ་ཁྲོད་བོད་ཁྱིམ་སློབ་གྲྭ་གསུམ་གྱི་རང་ལོ་13་ཡན་གྱི་ལོ་ཆུང་བུ་མོ་གྲངས་413་ནས་མཉམ་ཞུགས་གནང་ཐུབ་པ་བྱུང་འདུག་ཕྱོགས་མཚུངས་འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་སྐལ་བཟང་ཆོས་སྒྲོན་ལགས་དང་བསྟན་འཛིན་ཆོས་འཕེལ་ལགས་རྣམ་གཉིས་ནས་ཁྲག་རྫས་མ་ལོངས་པའི་ནད་གཞིའི་སྐོར་དང་ཟླ་མཚན་འཕྲོད་བསྟེན་དང་ནང་བཞིན་ལང་ཚོ་དར་བབ་ཀྱི་སློབ་ཕྲུག་རྣམས་ལ་སྨྱོ་རྫས་ལངས་ཕྱོགས་སྐོར་ལ་གོ་རྟོགས་ཡང་སྤེལ་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།